དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ད་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པ་དགའ་བསུ་ཞུ། ང་མདོ་འཛིན་པ་ཆེ་ལྷ་མོ་ཡིན། 欢乐新播客，轻松过周末。各位好，我是林峰，欢迎来到今天的欢乐新播客。 རེད། ད་དེ་རིང་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཞིག་ན་སྔོན་མ་ང་ཚོའི་གི་ལེ་ཚན་ནང་ཐེངས་གཅིག་ཕེབས་མྱོང་ལེ་རེད། ཁོང་འདྲ་ཞིག་ན་གནས་མཆོག་ལྷ་ས་ནས་ཕེབས་པའི་ད་ལྟ་བོད་ཁུལ་ལ་ད་ཚང་མའི་གི་དགའ་བསུ་ཆེན་པོ་ཐོབ་པའི་ན་གཞོན་འདྲ་པ་ཞིག་རེད། 是的，那今天啊，有一位大帅哥，是很帅很帅的帅哥，来自拉萨的一位歌手，将来到我们的演播室担任今天的欢乐新播客。通过短片一起来了解一下他是谁。 ཁོ་ནི་ཉི་མ་ལྷ་སའི་དབུས་ཀྱིས་བྱུང་བའི་གཅེས་ཕྲུག་རྣལ་མ་ཞིག་སྟེ། ཕོ་སྒོ་ཡོད་ཅིང་ཉི་འོད་ལྟ་བུའི་ཡ་རབས་ཀྱི་ཤེས་བྱའི་རང་རྒྱུད་དུ་འཛོམས། ཁོས་རང་ཉིད་ཀྱི་གཏམ་རྒྱུད་རེ་རེ་ལ་དབྱངས་ཀྱི་ཆ་རྒྱུན་བཏབ་སྟེ། ཉེན་ཁའི་ཁྲི་སྲོང་གི་འཚོ་བ་ལ་བརྩེ་བའི་ཟབ་མཆོག་བྲིས། གངས་ལྗོངས་རྨི་ལམ་དང་འཇའ་ཚོན་སོགས་ནི་ཁོའི་ལང་ཚོའི་བཀྲག་མདངས་ངང་པའི་ངག་གི་མཆོད་དབྱངས་ཡིན། ཁོ་ནི་དེ་རིང་གི་དགའ་སྤྲོའི་ཕོ་ཉ་གནས་མཆོག་ལྷ་ས་ནས་ཕེབས་པའི་གླུ་པ་ནོར་བུ་བསམ་གྲུབ་ལགས་ཡིན། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཞིག་ནི་གནས་མཆོག་ལྷ་ས་ནས་ཕེབས་པའི་བོད་ཀྱི་གླུ་པ་ནོར་བུ་བསམ་གྲུབ་ལགས་ཡིན། 来，掌声有请我们今天的欢乐新播客，来自西藏拉萨的罗布桑珠，有请。 ཨོ། བཀྲ་ཤིས་ བདེ་ལེགས། བཀྲ་ཤིས་བདེ་ལེགས། ནོར་བུ་བསམ་གྲུབ། 来来来，བཀྲ་ཤིས་བདེ་ལེགས། ཡང་བསྐྱར་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 谢谢。来，和电视机前的观众朋友打个招呼吧。 ལྷན་རྒྱས་སྐུ་ཁམས་བཟང་། ང་ནོར་བུ་བསམ་གྲུབ་ཡིན། ཨ་ནི་སླར་ཡང་འདི་དགའ་སྤྲོའི་ཕོ་ཉ་ཡ་ཨ་ནི་ཡོང་ཐུབ་པ་ཡ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ལགས་སེ། དགའ་བསུ་ཡོད། རེད། ད་དེ་རིང་འདྲ་ཞིག་ནི་ནོར་བུ་བསམ་གྲུབ་ཐེངས་མ་གཉིས་པ་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་ཡོང་ལེ་རེད་གོ། རེད། ཨ་ནི་དེ་རིང་ཡང་གླུ་དབྱངས་གསར་པ་མང་པོ་ཞིག་ཨ་ནི་གྲོགས་པོ་ཚོ་ལ་ངོ་སྤྲོད་བྱེད་རྒྱུ་རེད་བ། རེད་རེད། ཨ་ནི་ང་ཚོའི་གར་སྟེགས་འདི་ཁྱེད་རང་ལ་སྤྲད་རྒྱུ་ཡིན། ལགས་སེ་ལགས་སེ། རེད། ཨོ། ལྷན་རྒྱས་སྐུ་ཁམས་བཟང་། ང་ནོར་བུ་བསམ་གྲུབ་ཡིན། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ཡ་ད་ཕུལ་ཡག་གཞས་གཅིག་མིང་ལ་ཡ་ད་གླིང་གེ་སར། ཨ་ནི་གཞས་འདི་ཡིན་ཞིང་ད་གླིང་གེ་སར་གྱི་ད་ཅིག་སྒྲུང་གི་རྒྱུན་འཛིན་བྱེད་ནི་ཁོ་རང་ཚོ་ཡ་ད་ཕུལ་མགྱོགས་གཞས་འདི་ཅིག་རེད། ཨ་ནི་གཞས་འདི་དེ་དུས་ཙམ་པ་ད་ང་རང་གཞས་འདི་འདི་བཏང་ཐུབ་པ་ཡ་དགའ་པོ་ཞེ་དྲག་བྱུང་ལ། ཨ་ནི་ཁྱེད་རང་ཚོས་གཞས་དེ་ཡ་མཉེས་པོ་ཡོད་པའི་རེ་བ་ཞུ་ཡ་ཡིན། ཐུགས་རྗེ་གནང་། འཛམ་གླིང་ཀུན་ཏུ་གྲགས་པའི་གླིང་གེ་སར། གླིང་སྒྲུང་སྙན་པོ་འདོན་པའི་དཔལ་འབར་ཡུལ། གེ་སར་འཁྲུངས་པའི་ཡུལ་གྱི་མཚན་བཟང་ལ། གེ་སར་གཏམ་རྒྱུད་བཤད་སྲོལ་རྒྱ་མཚོ་འཁྱིལ། འཛམ་གླིང་ཀུན་ཏུ་གྲགས་པའི་གླིང་སྒྲུང་འདི། དཔལ་འབར་བཞིན་དུ་ཁྲི་གླིང་དགའ་མ་འདྲ། ཧེ་མ་སྒྲུང་འདི་གྲགས་པའི་ཡུལ་དེ་ནས། ངོ་མཚར་གླིང་སྒྲུང་མི་ཡུལ་འདི་ལ་ཕུལ། ལྗོངས་རྒྱལ་ཐང་རྒོད་རྡོ་ཡི་དབུ་ཞྭ། ང་ཡི་མཇལ་བའི་དུས་དེ་ལ། གླུ་ཨ་ལེ་ཐ་ལེ་སྒྲ་དབྱངས་འདི་ནི། ཡང་ཡང་རྣ་བར་ལྷང་ལྷང་ཐོས། འཛམ་གླིང་ཀུན་ཏུ་གྲགས་པའི་གླིང་གེ་སར། གླིང་སྒྲུང་སྙན་པོ་འདོན་པའི་དཔལ་འབར་ཡུལ། གེ་སར་འཁྲུངས་པའི་ཡུལ་གྱི་མཚན་བཟང་ལ། གེ་སར་གཏམ་རྒྱུད་བཤད་སྲོལ་རྒྱ་མཚོ་འཁྱིལ། འཛམ་གླིང་ཀུན་ཏུ་གྲགས་པའི་གླིང་སྒྲུང་འདི། དཔལ་འབར་བཞིན་དུ་ཁྲི་གླིང་དགའ་མ་འདྲ། ཨོ་ཧེ་མ་སྒྲུང་འདི་གྲགས་པའི་ཡུལ་དེ་ནས། ངོ་མཚར་གླིང་སྒྲུང་མི་ཡུལ། དབྱངས་འདི་ཉིད་ང་ཡི་རྣ་བར་ལྷང་ལྷང་ཐོས། 欢乐新播客， 轻松过周末。 再次欢迎罗布桑卓回到我们欢乐新播客的舞台。 谢谢谢谢。 老规矩，还是进入我们的互动时间。 好。 རེད། ཏག་ཏག་རེད། ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད། རེད་རེད་རེད། དེ་ནས་ད་ལོ་འདྲ་ཅིག་ནི་ནོར་བུ་བསམ་གྲུབ་ལ་གླུ་དབྱངས་གསར་པ་མང་པོ་ཞིག་འདུག་ཨ། རེད་རེད་རེད། དེའི་ནང་ནས་ང་རང་ལ་ད་བག་ཆགས་ཟབ་ཤོས་འདྲ་ཅིག་ནི་ཟླ་བ་9་པའི་གི་ཚེས་པ་10་ཉིན་པ། 10་ཉིན་པ་རེད། དགེ་རྒན་གྱི་དུས་ཆེན་ཉིན་པ། རེད་རེད་རེད། ཁྱོད་ཀྱི་སྒྲོན་མེ་ཟེར་གྱི་གི་ད་དགེ་རྒན་གྱི་བསྟོད་གླུ་ཅིག་འབུལ་སོང་ཨ། རེད་རེད་རེད། ཨ་ནི་དེ་དགེ་རྒན་གྱི་བསྟོད་གླུ་དེའི་ནང་གི་བརྙན་རིས་ནང་ལ་སློབ་མ་ཆུང་ཆུང་གསུམ་འདུག་ཨ། ཨོ་རེད་རེད། ཨ་ནི་དགེ་རྒན་ཅིག་འདུག་ཨ། དེ་ཚོ་ཚང་མ་སྔོན་མ་ཁྱོད་རང་ཆུང་དུས་ཀྱི་དགེ་རྒན་རེད། མ་རེད། ད་ནམ་རྒྱུན་ནས་ངས་ག་རེ་གཞས་དང་འདི་པར་རྒྱབ་དུས་ཙམ་པ། ཅིག་སོ་སོའི་གཟུགས་སྤུན་ཀྱག་དང་གྲོགས་པོ་དང་ཁོང་ཚོ་དེ་གའི་པར་ནང་བླུགས་ཡོད་པ། ཨ་ལེ། བྱས་ཙང་དགེ་རྒན་འཁྲབ་མཁན་དེ་ངའི་པཱ་ལགས་འོག་མ་རེད། ཨ་ལེ། ཨ་ཁུ། ཨ་ཁུ། ཨ་ལེ། དེ་ནས་སློབ་གྲྭ་འཁྲབ་མཁན་དེ་ཨ་ཁུའི་བུ་དང་། དེ་ནས་ག་རེ་ངའི་ཨ་ཅག་འདི་གི་བུ་དང་། འདི་སྤུན་ཀྱག་འདི་རུག་རུག་བཟོས་བྱས་འདི་པར་རྒྱབ་ཨ་ལེ་ཨ་ལེ་ཨ་ལེ། རེད་རེད་རེད། ཨ་ནི་སློབ་གྲྭ་དེ། སློབ་གྲྭ་དེ་འདི་ག་རེ། ལྷ་ས་ཡ་ད་ཆ་སྔོན་མ་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ། ད་ཆ་ད་སློབ་གྲྭའི་ནང་ལོགས་ལ་ཡ་ཤོག་གུ་སྒང་ལ་ཡ་སྦྱང་གི་ར་བོད་ཡིག། རེད་རེད་རེད་རེད། དེ་དུས་ང་ཚོ་ཆུང་ཆུང་གི་དུས་སྦྱང་ཤིང་སྒང་སྦྱང་གི་ར་བོད་ཡིག། སྦྱང་ཤིང་དུ་རོ། སྦྱང་ཤིང་སྒང་སྦྱང་། དེ་དུས་ཙམ་པ་ཆུང་ཆུང་གི་དུས་དྲན་དུས་ཙམ་པ་སྣག་ཚ་དང་དེ་ག་རེ་དེ་ང་ཚོ་བཏུང་ཡག་གི་དེ་ཡོད་ར་བ་ལྗང་ཡུ། རེད་རེད། འོ་དེ་ཟུག་ར། ཨ་ནི་ཅིག་མཚམས་མཚམས་གྲོད་ཁོག་ཟུག་དུས་འདུག་དུས་སྣག་ཚ་དེ་བཏུང་འདི་ཞིག་རེད་རེད། འོ་དེ་ཏག་ཏག་ལྷ་ས་ཡ་ང་དེ་དུས་བསམ་བཏང་དུས་ཙམ་པ། ཅིག་ངའི་སྔོན་མ་གི་ད་སློབ་སྦྱོང་བྱེད་ཡག་ཁོར་ཡུག་འདི་ཅིག་པར་ནང་ལོགས་བླུག་དགོས་བསམ། དེ་དུས་ཏག་ཏག་སྦྱང་ཤིང་འདི་བྲིས་ཡག་དེ་ཡང་བོད་པའི་ཁྱད་ཆོས་ཡོད་བྱས། འོ་འདི་ཅིག་པར་ནང་བླུག་ཡག་བྱས། ལྷ་ས་ཡ་འོ་འདི་སློབ་གྲྭ་བྱང་ཆུབ་སློབ་གྲྭ་ཟེར་ཞིག་འོ་འདི་འདུག་ཏག་ཏག་འོ་འདི་པར་རྒྱག་ག་ཕྱིན་རེད། ལགས་སེ་ལགས་སེ་ལགས་སེ། དགེ་རྒན་དུས་ཆེན་སྐབས་སུ་ད་དངོས་གནས་དེ་འདྲའི་གི་གླུ་དབྱངས་གཅིག་པ་ནི་ཧ་ཅང་ཡག་པོ་འདུག་ཨ། རེད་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 རེད། རེད། ད་ནི་ད་ལྟ་ང་ཚོའི་སྒྲོན་མེ་ཟེར་རྒྱུ་དེ་གི་གླུ་དབྱངས་དེ་བརྩམས་པའི་གི་རྒྱབ་ལྗོངས་འདྲ་དེ་ཅི་འདྲ་རེད། ལགས་སེ། ད་སྔོན་མ་ནས་ད་ག་འདྲ་ལབ་རེད། ཅིག་ང་ཚོ་མི་ཚེའི་ལམ་ཁ་སྒང་ལ་ཡ་ད་ཅིག་སོ་སོ་ཡ་སྒྲོན་མེ་ནང་བཞིན་གྱི་ལམ་སྟོན་མཁན་ད་རྒན་ལགས་འདྲ་མི་འདྲ་ཡོད་རེད་བ། རེད་རེད་རེད། ཅིག་བྱ་བཞག་ག་རེ་ཡིན་ནའི་ལས། བྱས་ཙང་ད་ཅིག་དཔེར་ན་ཆ་བཞག་ན་ངའི་པཱ་ལགས་ཡིན་ཞིང་རི་མོ་བསླབ་མཁན་རེད་བ། རི་མོ་བསླབ་མཁན། ལོ་རྟག་པར་ད་ཅིག་པཱ་ལགས་ཀྱི་སློབ་གྲྭ་དེ་ཚོས་སློབ་མ་དེ་ཚོས་ཨ་ནི་དགེ་རྒན་དུས་ཆེན་ལ་ཡ། ཨ་ནི་པཱ་ལགས་ལ་ཡ་ཞལ་ལག་བཏང་། ཁོང་ཚོ་སྒྲོག་ཙེ་སྒོར་སྒོར་བྱས་ཨ་ནི་མི་རེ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 ་བྱས་གཞས་བཏང་གི་རེད། དེ་དུས་ཙམ་པ་ཅིག་རྒན་ལགས་ལ་ཡ་བཏང་ཡག་གི་བོད་གཞས་འདི་སྤྱིར་བཏང་མི་འདུག་བ། ཉུང་ཉུང་རེད་བ། ཉུང་ཉུང་རེད་བ། བྱས་ཙང་ཨ་ནི་ངས་ཅིག་རྒན་ལགས་ལ་བཏང་ཡག་གཞས་འདི་བྲིས། ཨ་ནི་དུས་སང་ནས་ཅིག་ག་རེ་ད་སློབ་གྲྭ་དང་ཁོང་ཚོས་ད་རྒན་ལགས་དེ་དགེ་རྒན་དུས་ཆེན་ལ་ཡ་པཱ་ལགས་ལ་ཡ་ཞལ་ལག་བཏང་འདི་གཞས་བཏང་དུས་ཙམ་པ་ང་རའི་གཞས་འདི་སྒྲོན་མེ་ཟེར་འདི་པཱ་ལགས་ལ་འདུག་བཏང་ན་ང་རང་ཡང་སྤོབས་པ་ཆེན་པོ་རེ་བྱུང་བ་བསམ་སོང་། ལགས་སེ་ལགས་སེ་ལགས་སེ། དེ་མ་ཟད་ད་ཅིག་ཆུང་དུས་ནས་ང་རང་ཡ་ད་ཅིག་སློབ་སྦྱོང་སྒང་ལ་ཡ་གསོ་སྐྱོང་གནང་མཁན་གྱི་དགེ་བའི་བཤེས་གཉེན་དང་ཨ་ནི་ཚང་མ་ལོག་ལ་ཡ་ད་ཅིག་ཐུགས་རྗེ་གནང་ཟེར་ཡ་ལ་ཡ་ཨ་ནི་གཞས་འདི་བྲིས་ཡིན། རེད། དེ་ནས་དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉའི་གི་གར་སྟེགས་འདིའི་ཐོག་ནས་རེད་བ། གྲོགས་པོ་ཚང་མ་ལ་སྒྲོན་མེ་ཟེར་གྱི་གི་གླུ་དབྱངས་དེ་ཐུང་ཐུང་ཅིག་གཏོང་རོགས། ལགས་སོ། བྱས་ན་སྒྲོན་མེ་དུམ་བུ་ཅིག་བཏང་ཡིན། ལགས་སེ། དགའ་བསུ་ཞུ། དགའ་བསུ་ཞུ། མུན་ནག་གི་གནས་ཁྱེད་དང་འཕྲད། ཤེས་རབ་ཀྱི་སྒྲོན་མེ་ང་ལ་འོད་སྣང་སྦྱིན། ཕ་མ་འདྲ་བའི་བྱམས་སྐྱོང་དང་བརྩི་བཀུར་ཡོད་ཚད་ང་ཚོར་བཅངས། དགེ་བའི་བཤེས་གཉེན་ཁྱེད་ཀྱི་ཕྱོགས་སུ་གླུ་འདི་ལེན། བཀའ་དྲིན་ཆེ་ཆུང་ང་ཡི་རྒན་ལགས་རྣམས། བྱམས་སྐྱོང་འདི་བུ་ངའི་སེམས་ནང་འཕྲོ། དུས་ནམ་ཡང་ཁྱེད་ཀྱི་བཀའ་དྲིན་བརྗེད་མི་སྲིད། དགེ་བའི་བཤེས་གཉེན་སྐུ་ཚེ་ཡུན་རིང་སྨོན། ཤ་མི་ཚེ་ལམ་བུའི་སྟེང་། བུ་ང་ཡི་གཤོག་རྩལ་ངོམ་ནས་ནམ་འཕང་བཅད། མགོ་ལུས་ཚིག་པའི་སྒྲོན་མེ་ལ། ཁྱེད་ཀྱི་བཀའ་སློབ་སེམས་གཏིང་ངེས། ང་ཡི་ཞེ་སྙིང་ཁྱེད་ཀྱི་ཕྱོགས་སུ་ལུས་དེ་ལན། རང་སྲོག་བརྩིས་ནས་གཞན་ལ་མུན་ནག་སེལ། རླབས་ཆེན་གྱི་དགེ་བའི་བཤེས་གཉེན་རྣམས། ཁྱེད་ཚོའི་འོད་སྣང་ས་ཕྱོགས་གང་སར་ཁྱབ། བརྩེ་བའི་བཤེས་གཉེན་སྐུ་ཚེ་ཡུན་རིང་སྨོན། བཀའ་དྲིན་ཆེ་ཆུང་ང་ཡི་རྒན་ལགས་རྣམས། བྱམས་སྐྱོང་འདི་ཉི་མའི་འོད་ཟེར་འདྲ། དུས་ནམ་ཡང་ཁྱེད་ཀྱི་བཀའ་དྲིན་བརྗེད་མི་སྲིད། དགེ་བའི་བཤེས་གཉེན་སྐུ་ཚེ་ཡུན་རིང་སྨོན། ང་ཡི་དགེ་བའི་བཤེས་གཉེན་སྐུ་ཚེ་ཡུན་རིང་སྨོན། ལགས་སེ། ཐུགས་རྗེ་ཆེ། ཡ་ཡ་ཡ་ཡ། མ་ངུ་མ་ངུ་ད་མ་ངུ། 哎呀，说句实话，太抒情了哈。虽然歌词我听不到太懂哈，但是从这个旋律啊，从这个情感上，确实让人很感动。最近桑卓很忙哈，包括这次第二次来到我们新播客，是带着一批这个新作品哈，来到这儿来。其中有一首歌叫《梦》，是吧？ 对对对。 给我们重点介绍一下这首歌呢？ 对，梦的话，就是我在国外学习的时候，当时写的一首歌。就因为怎么说啊，到了一个人生地不熟的地方，然后 异国他乡。 对，异国他乡，你先要克服，就是那个文化就冲击，就文化很不一样。 文化不同。 对，文化冲击啊，然后什么啊，环境不一样， 对。 然后语言的困难啊，就反正就是对我来说，有时候就是自己突然就孤独到极致的那种感觉。对，就比如说有时候，其中在外地上学的时候，最痛苦的就是，比如说在这边亲人出现了什么问题啊，出现什么事情啊， 家里面有点生病啊，或者有一点什么其他的事情啊。 对对对，你不能就是第一时间赶到那边， 对。 你还要先把自己的手头上的工作给完成了。然后当时还有什么时差呀那些，那边过年的时候，我一个人在就是那边一个人就开始要睡觉了嘛，那边就是 过年了。 开始早上，然后 刚亮天， 各种发朋友圈呀那种，然后这种时候我就写了一个叫《梦》，因为我就歌词里面写的就是，啊，就梦在你追梦的路上，你就会遇到很多很多困难，或者是要走很多这样的弯路呀那些。但是当你遇到困难的时候，你不要气馁，你就朝着就是太阳的方向，然后就是父母呀、亲人呀、爱你的那些人的，就是关爱还是支持，就会像太阳一样，不管你到哪里都会照耀着你，所以就不要气馁，就这样。 要坚持下去， 对对对。 相信家就在远方，总有一天是回到家的。 对对对，就是努力了，一定会就是就可以凯旋而归。 哎呀，太温暖了哈，听着感觉像打了鸡血一样，特别有力量哈。 对对对，就这首歌就，可能第一感觉听的时候，或许就没有那么惊艳，但是就像一个好朋友一样，就在旁边轻轻诉说，帮你加油打气那种感觉。 对。但是今天相信看了这期节目之后，听了你的讲述，我相信各位听众啊，包括我们的观众朋友们，对这首歌有了一个全新的认识了。 对对对，因为我的歌的话，就是大部分就自己在写嘛，所以每一首歌的背后都有他自己的故事。 都有你自己的故事。 对，就是所以 有你对生活的感悟。 对，我自己是真的就是自己走心写的，所以就很多时候我自己也会就是感动到，所以我相信也能够感动别人。前小时候喜欢听那个R&B，哦。对，然后我喜欢就在，因为R&B有很多就是转音啊那些， 对。 然后我们藏式里面其实什么南马呀，藏戏啊，里面也有很多转音。 对。 就我喜欢把那个我们藏式的那种转音啊，然后跟那个R&B结合， 结合一下。 所以我很多音乐里面就有这种，大家仔细听的话。 ངོ་མ་རེད། ད་ད་ལྟ་ནོར་བུ་བསམ་གྲུབ་གིས་གསུངས་པ་ནང་བཞིན། ཁྱོད་རང་གི་གླུ་འདྲ་ཞིག་ནི་ཚང་མ་རང་གིས་བྲིས་ཟིག་རེད། ཨ་ནི་གླུ་དབྱངས་གཅིག་རེ་གི་རྗེས་ལ་ད་གཏམ་རྒྱུད་ཐུང་ཐུང་རེ་ཡོད་རེད། རེད་རེད། ངོ་མ་རེད། ད་རང་གིས་བྲིས་རང་གིས་བརྩམས། ཨ་ནི་རང་གིས་ལེན་ནི། རང་ལ་སེམས་འགུལ་ཐེབས་པ་ནང་བཞིན་ལྟད་མོ་ལྟ་མཁན་ཚང་ལ་ཡང་སེམས་འགུལ་ཐེབས་ཐུབ་རེད་བ། རེད། དེ་ག་ནང་བཞིན་ད་ང་ཚོའི་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་རེད། ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོའི་གི་ད་ཁྱོད་ཀྱི་གྲོགས་པོ་ཚང་མ་ལ་དེ་ལས་སྙན་པ་གླུ་དབྱངས་གང་མང་ཞིག་བསྟན་ཐུབ་པའི་གི་རེ་སྨོན་ཡོད་ལ། དེ་ནི་བཀྲ་ཤིས་སྨོན་འདུན་ཡང་ཡོད། ལགས་སོ་ལགས་སོ། ལགས་སོ་ལགས་སོ། 好，那接下来我们继续把这个舞台交给罗布桑卓，继续为我们推荐他好听的作品。 ལགས་སོ། ཐུགས་རྗེ་གནང་། ཨོ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ང་ནི་དེ་རིང་གི་དགའ་སྤྲོའི་ཕོ་ཉ་ནོར་བུ་བསམ་གྲུབ་ཡིན། ཨོ་དེ་ནས་ད་ངས་ཁྱེད་རང་ཚོ་ཡ་ཕུལ་ཡག་གི་གཞས་གསར་པ་གཞན་པ་དེ་ཡིན་ན། ཆར་ཟིམ་གཉིས་པ། ཨ་ནི་ད་ཆར་ཟིམ་དང་པོ་བཏོན་བྱས་ད་ལོ་གསུམ་ཕྱིན་ཚར་སོང་། ཨ་ནི་དང་པོ་ད་ཆར་ཟིམ་འདི་བྲིས་དུས་ཙམ་པ་ག་འདྲས་ལབ་དགོས་རེད། ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ལྷན་རྒྱས་ཚོས་ད་གཞས་དེ་ཡ་དགའ་པོ་འདི་དགའ་པོ་ཤུགས་ཆེན་པོ་འདི་ག་ཚད་བྱེད་ཀྱི་རེད། ང་རའི་འདི་བསམ་བློའི་ནང་ལོགས་ལ་ཡ་བསམ་བསམ་མ་བྱུང་། བྱས་ཙང་ད་ཆར་ཟིམ་དང་པོ་ཚར་ནས་ད་ལོ་གསུམ་ཕྱིན་ཚར་བའི་ཨ་ནི་ཟླ་བ་11པའི་ཚེས་པ་11ལོ་གསུམ་ཏག་ཏག་ལ་ཡ་ཨ་ནི་ཆར་ཟིམ་གཉིས་པ་འདི་ཕུལ་བ་ཡིན། ཨ་ནི་ད་ཆར་ཟིམ་དང་པོ་ནང་ལོགས་ལ་ཡ་ཆར་ཟིམ་བབས་པའི་མཚན་མོ་དེ་ཡ་ད་ཁ་བྲལ་ཚར་ནས། ཨ་ནི་ཆར་ཟིམ་གཉིས་པ་འདིའི་ནང་ལོགས་ལ་ཡ་ད་ཁ་བྲལ་ཚར་ནས། ཨ་ནི་ལོ་གསུམ་ནང་ལོགས་ལ་ཡ་གནས་ཚུལ་ག་རེ་ལྷག་ཡོད་མེད་ད་འདི་ད་ཆར་ཟིམ་གཉིས་པ་འདིའི་ནང་ལོགས་ལ་ཡ་ག་འདྲས་ལབ་དགོས་རེད། བྲིས་བཞག་ཡོད། ཨ་ནི་འདི་ཐོན་དུས་ཙམ་པ་ཁྱེད་རང་ཚོས་ད་ཆར་ཟིམ་དང་པོ་དང་གཉིས་པ་ཨ་ནི་མཐུད་བྱས་འདུག་གཟིགས་པ་ཡིན་ན། ཨ་ནི་འདི་སྒྲུང་ད་ཅིག་ག་འདྲ་ལབ་དགོས་རེད། ཆར་ཟིམ་ཟེར་འདི་སྒྲུང་མགོ་ནས་མཇུག་བར་དུ་ཨ་ནི་ཅིག་རྒྱུས་མངའ་ཡོང་གི་རེད། ཨ་ནི་བྱས་ཙང་ད་ཆར་ཟིམ་གྱི་སྒྲུང་འདི་ད་ང་ཙམ་མ་ཟད་ངའི་གཟུགས་ལ་ཡ་ད་ཅིག་གནས་ཚུལ་དེ་འདྲ་མང་པོ་ལྷག་མྱོང་ཡོད་ཀྱི་རེད། བྱས་ཙང་ཨ་ནི་འདི་གསན་དུས་ཙམ་པ་ཨ་ནི་ཁྱེད་རང་ཚོས་གཞས་དེ་ཡ་དགའ་པོ་ཡོང་བའི་རེ་བ་ཞུ་ཡ་ཡིན། ཐུགས་རྗེ་གནང་། ཆར་ཟིམ་ཚར་ནས་གང་ཡང་མི་འདུག་དབྱར་དགུན་སྟོན་དཔྱིད་གྲང་མང་ཕྱིན་སོང་། ཡིན་ན་ཡང་ཁྱེད་ནམ་ཡང་ངའི་ལང་ཚོའི་མཛེས་སྡུག་ཞིག་ཁུ་སིམ་གྱི་མཚན་མོ་ལ། གཅིག་པུར་ལུས་པའི་དུས་དེ་ལ། བརྩེ་བའི་རྗེས་དྲན་སླར་ཡང་སེམས་ལ་འཁོར། ཆར་ཟིམ་བབས་པའི་མཚན་མོ་ལ། ཁྱེད་ཀྱི་ཞལ་རས་སེམས་ནང་དྲན། འོན་ཀྱང་ངས་རྒྱང་ནས་ཁྱེད་ལ་བལྟས། ལས་དབང་རྫོགས་མཐའ་ཡང་བྲལ། ད་ཆ་ཁྱེད་ལ་སྡུག་གི་ཐོག་བུ་ང་ཡིས་ཁྱེད་ཕྱོགས་ལ་སྨོན་འདུན་ཞུ། མ་བརྗེད་ཡུན་རིང་བུ་མོ་ལ། སྤྲོ་སྣང་ལྡན་པའི་འཛུམ་མདངས་འདི་རེད་འདོད། ངས་ཁྱེད་ལ་བྱས་པའི་ལས། དགའ་སྤྲོའི་ཕོ་ཉ། གཟའ་མཇུག་སྐྱིད་པོ། རེད། གཟིགས་མོ་ལྷན་རྒྱས། ད་དེ་རིང་དུས་ཚོད་ཀྱི་དབང་གིས་དགའ་སྤྲོའི་ཕོ་ཉའི་ལེ་ཚན་འདྲ་ཞིག་ནི་ཕལ་ཆེར་འདི་ནས་མཚམས་བཞག་རེད། དེ་ང་ཚོས་ཀྱང་ཡང་བསྐྱར་ནོར་བུ་བསམ་གྲུབ་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ལེ་ཡིན། ཨ་ནི་ལེ་ཚན་གྱི་མཇུག་མཐའ་ང་ཚོའི་གྲོགས་པོ་ཚོར་ཅིག་ཞུ་ཡ་ཡིན། ལགས་སེ། ད་དེ་རིང་འདིར་དགའ་སྤྲོའི་ཕོ་ཉ་ཡ་ཨ་ནི་ཡོང་པ་ཐེངས་མ་གཉིས་པ་བྱས། ཨ་ནི་གྲོགས་པོ་རྙིང་པ་མཇལ་བ་བྱས། ཨ་ནི་སྐྱིད་པོ་ཞེ་དྲག་བྱུང་། ལགས་སེ། ཨ་ནི་ད་དུང་ང་རའི་གཞས་གསར་པ་དེ་ཚོ་ཨ་ནི་ལྷན་རྒྱས་ཚོ་ཡ་ ཕུལ་ཐུབ་ཙང་དགའ་པོ་ཆགས་བྱུང་། ཨ་ནི་རེ་བ་ལ་ཡ་ང་རང་ཚོ་ཡང་མགྱོགས་པོ་སླར་ཡང་མཇལ་བའི་སྨོན་འདུན་ཡོད་ལ། ཚང་མ་ལོ་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཡོད། ཐུགས་རྗེ་གནང་། ལགས་སེ། ཨ་ནི་མགྱོགས་པ་གླུ་དབྱངས་གསར་པ་གོང་མོ་ཁ་ནས་ཡོང་ཐེངས་བ་རུ་ལ། རེད་རེད་རེད། ཆེ་ས་དོན་དག་ཡོང་གི་འདུག་ལགས་སེ། 谢谢谢谢谢谢桑珠今天再次来到我们欢乐新播客的舞台哈，给我们带来这么多感人的分享和一些优秀的作品，希望继续努力哈。祝愿这个阳光大男孩，这个有梦想的年轻人，他的音乐路上能够一马平川，下巴挡住。 བཀྲ་ཤིས་བདེ་ལེགས། བདེ་སྐྱིད་ཤེར་ད། 好，欢乐新播客， 轻松过周末。 下期节目咱们再见。 ཡོ། ཚེ་རིང་། ཚེ་རིང་། ཆར་སེམས་ཀྱི་ས་གཞི་ལན་གཅིག་གིས་མ་ཚར་ཡོང་། བརྩེ་བའི་ཅིག་ཕྲན་བུ་ངའི་སེམས་ནས་མཐོང་། ཁྱོད་ཆུ་ངའི་མིག་ཆུ་ལོང་ཅིག་གིས་མ་ཚར་ཡོང་། འོན་ཀྱང་ངས་ཀྱང་ནས་སྨོན་འདུན་ཞུ། ལས་དབང་རྫོགས་ནས་ཁ་ཡང་བྲལ། ད་ཆ་ཁྱེད་ལ་བདེ་སྐྱིད་ཐོབ། བུ་ང་ཡིས་ཁྱེད་ཕྱོགས་ལ་སྨོན་འདུན་ཞུ། མ་བརྗེད་ཡུན་རིང་བུ་མོ་ལགས། སྤྲོ་སྣང་ལྡན་པའི་འཛུམ་མདངས་འདི། ཚེ་འདིར་ངས་ཁྱེད་ལ་བྱས་པའི་ལས། མ་འོངས་ལོ་ཟླ་ཡི་ནང་ལ། སྐུ་གཟུགས་ཐུགས་ཅག་གནང་རོགས་ཞུ། ཁྱེད་ནམ་ཡང་ངའི་ལང་ཚོའི་མཛེས་སྡུག་ཞིག་ཁྱེད་ནམ་ཡང་བདེ་སྐྱིད་ཡོང་།